འབར་མའི་དམག་གིས་བཟུང་བའི་གཞུང་གིས་དམངས་གཙོའི་ལས་འགུལ་བའམ་ཆབ་སྲིད་བཙོན་པ་བཞི་སྲོག་ཐོག་གཏོང་པའི་གནས་ཚུལ་སྤེལ་བའི་རྗེས་སུ། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་འབར་མའི་གཞུང་ལ་སྐྱོན་འཛུགས་ནན་པོ་བྱས་འདུག་ཨ་རིའི་ཕྱི་སྲིད་དྲུང་ཆེ་བྷི་ལིན་ཀེན་གྱིས་གཟའ་ཟླ་བའི་ཉིན་གསལ་བསྒྲགས་སྤེལ་བའི་ནང་། དམངས་གཙོའི་ལས་འགུལ་བ་དང་འོས་འདེམས་བྱས་པའི་འགོ་ཁྲིད་ཁོ་ཇི་མི་དང་། ཕིའོ་ཛི་ཡ་ཐོ། ལྷ་ཉོ་ཨོང་དང་ཨོང་ཐུ་ར་ཛོ་བཅས་ཀྱི་གཞི་རྩའི་རང་དབང་ལོངས་སུ་སྤྱོད་པའི་རྐྱེན་གྱིས། འབར་མའི་དམག་སྡེ་གཞུང་གིས་སྲོག་ཐོག་བཏང་བར་ཨ་མི་རི་ཀས་སྐྱོན་འཛུགས་ཆེ་ཤོས་དེ་བྱེད་ཀྱི་ཡོད། གཞུང་གིས་འཁྲབ་སྟོན་ལྟ་བུའི་ཁྲིམས་བཤེར་བྱས་པ་དང་། དེ་ནས་སྲོག་ཐོག་བཏང་བ་ནི་སྦས་གསང་མེད་པའི་སྒོ་ནས་དམངས་གཙོའི་མེ་རོ་གསོད་རྩིས་བྱས་པའི་ཐབས་ཤེས་ཤིག་རེད་ཅེས་གསུངས་འདུག་ཕིའོ་ཛེ་ཡ་ཐོ་ནི་འབར་མའི་ནང་ཧིབ་ཧོབ་འོད་སྡེར་གྱི་གཞས་དང་པོ་བཏོན་མཁན་ཡིན་པ་དང་། གཞས་ཚིག་ནང་དྲག་པོའི་གཞུང་ལ་ཟུར་ཟ་བྱས་ཡོད། རྗེས་སུ་ལྕམ་ཨང་སང་སུའུ་ཅི་ཡིས་རྒྱལ་ཡོངས་དམངས་གཙོ་མཐུན་ཚོགས་ཀྱི་གྲོས་ཚོགས་ཀྱི་འཐུས་མི་ཆགས་པ་དང་། ལྕམ་སུའུ་ཅི་དང་མཉམ་དུ་ཕྱི་རྒྱལ་གྱི་སྐོར་སྐྱོད་ལ་ཕེབས་མྱོང་ཡོད་པ། ཁོང་ལ་འཇིགས་སྐུལ་རིང་ལུགས་ལ་འགོག་བྱེད་ཀྱི་ཁྲིམས་རྡོག་རོལ་བཏང་བར་བརྩིས་ཏེ། སྤྱི་ཟླ་དང་པོར་སྲོག་ཐོག་བཏང་ཡོད་འདུག་དམངས་གཙོའི་ལས་འགུལ་བ་ཁྱའོ་མིན་ཡུའམ་ཡོངས་གྲགས་ལ་ཇི་མི་ཟེར་བ་ཁོང་ལ་དམག་མིའི་ཁྲིམས་ཁང་ནང་ཐོ་དང་ཉེས་པ་གཅིག་པ་ཕོག་པ་རེད་འདུག་སྐྱེས་པ་གཞན་གཉིས་ཀྱིས་གྲོང་ཁྱེར་ཡང་ཀུན་ཏུ་ཧུན་ཏྲའམ་དམག་སྡེའི་སོ་པ་བུད་མེད་ཞིག་བསད་པའི་རྐྱེན་གྱིས་སྲོག་ཐོག་ཉེས་ཆད་ཕོག་པ་རེད་འདུག་སྲོག་ཐོག་བཏང་པའི་མི་བཞིའི་ནང་མི་ཚོས་གཟའ་ཟླ་བའི་ཉིན་བཙོན་ཁང་ལ་ཕྱིན་ནས་སྲོག་ཐོག་ཇི་ལྟར་བཏང་པའི་གནས་ཚུལ་རག་ཆེད་སྙན་ཞུ་བརྒྱབ་འདུག་འབར་མ་ནས་ཐོན་པའི་གནས་ཚུལ་དེས་འབར་མ་ཕྱི་ནང་གཉིས་ཀར་ཧང་སང་པོ་དང་ཁོང་ཁྲོ་སྐྱེ་གཞི། བློ་ཕམ་སྐྱེ་གཞི་ཆགས་འདུག་པས། འབར་མའི་རྒྱལ་ཡོངས་ཆིག་སྒྲིལ་གཞུང་ཞེས་པ་བཙན་བྱོལ་དུ་ཡོད་པའི་འབར་མའི་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་དམག་གི་གཞུང་ལ་ལན་འདེབས་བྱེད་རྒྱུའི་དུས་ཚོད་སླེབས་པ་རེད། རྒྱལ་སྤྱིའི་སྤྱི་ཚོགས་ཀྱིས་ཁོང་ཚོའི་གདུག་རྩུབ་ལ་ཉེས་ཆད་གཏོང་དགོས་ཀྱི་རེད་ཅེས་མགྲིན་ཚབ་པ་ཁྱ་ཛོ་ཡིས་བརྗོད་འདུག་ཁོ་ལ་ལམ་པུར་ནས་མ་ལེ་ཤི་ཡའི་ཕྱི་སྲིད་བློན་ཆེན་སའེ་ཧྥུ་དིན་ཨབ་དུ་ལ་ཡིས། This is a crime བྱེད་སྟངས་དེ་ནི་འགྲོ་བ་མིའི་རིགས་ལ་ནག་ཉེས་བསགས་པ་ང་ཚོས་ཚོར་གྱི་འདུག་ཁོང་ཚོ་སྲོག་ཐོག་བཏང་པ་དེ་བདུན་ཕྲག་རྗེས་མར་ཁེམ་བོ་ཌི་ཡ་རུ་ལྷོ་ཤར་ཨེ་ཤི་ཡའི་རྒྱལ་ཁབ་མཐུན་ཚོགས་ཀྱི་ཚོགས་འདུའི་སྐབས་དོ་སྣང་དང་གླེང་སློང་ཡོང་རྒྱུ་རེད་ཅེས་བརྗོད་འདུག་མཉམ་འབྲེལ་རྒྱལ་ཚོགས་ཀྱི་འགྲོ་བ་མིའི་ཐོབ་ཐང་ལྷན་ཚོགས་ཀྱི་ཚོགས་གཙོ་ལྕམ་བྷེ་ཁ་ལེޓ་གིས་དེ་ནི་གདུག་རྩུབ་དང་གོམ་པ་ཕྱིར་བཤིག་རྒྱག་པར་བརྩིས་པ་དང་། མཉམ་འབྲེལ་རྒྱལ་ཚོགས་ཀྱི་སྤྱི་ཁྱབ་དྲུང་ཆེ་ཨན་ཊོ་ནིའོ་གུ་ཐ་རེས་ཀྱིས་སྲོག་ཐོག་ཉེས་ཆད་བཏང་བར་སྐྱོན་འཛུགས་ཤུགས་ཆེན་པོ་གནང་བ་དང་། ལྕམ་ཨང་སང་སུའུ་ཅི་གཙོས་པའི་ཉེས་མེད་འཛིན་བཟུང་བྱས་པའི་ཆབ་སྲིད་བཙོན་པ་ཡོངས་རྫོགས་གློད་གྲོལ་གཏོང་དགོས་ཀྱི་རེད་ཅེས་གསུངས་འདུག་ཨ་རི་དང་ཡུ་རོབ་སྤྱི་མཐུན་ད་དུང་རྒྱལ་ཁབ་གཞན་བདུན་མཉམ་འབྲེལ་གྱིས་གསལ་བསྒྲགས་སྤེལ་ཏེ། འགྲོ་བ་མིའི་ཐོབ་ཐང་དང་ཁྲིམས་ཀྱི་དབང་སྒྱུར་ལ་རྩིས་མེད་བཏང་པའི་བྱེད་སྟངས་ལ་སྐྱོན་འཛུགས་བྱས་འདུག་ལ། བཙན་བྱོལ་དུ་ཡོད་པའི་འབར་མའི་མི་བརྒྱ་ཕྲག་མང་པོས་གནས་ཚུལ་དེ་ཐོན་ཙམ་ནས་ཐའི་ལེན་རུ་འབར་མའི་གཞུང་ཚབ་ཁང་གི་མདུན་དུ་ངོ་རྒོལ་བྱས་ཡོད་པ་རེད། I'm here to protest. ངའི་རྒྱལ་ཁབ་ཀྱི་ཆེད་དུ་ང་རང་ངོ་རྒོལ་བྱེད་སར་ཡོང་བ་ཡིན། ཁ་སང་འབར་མའི་མི་མང་ལ་སེམས་སྐྱོ་བའི་ཉིན་མོ་ཆགས་ཡོད། ང་ཚོའི་རྒྱལ་ཁབ་ནི་ད་དུང་དམྱལ་བ་ནང་བཞིན་རེད། ཁ་སང་ཁོང་ཚོས་མི་བཞི་སྲོག་ཐོག་བཏང་པའི་གནས་ཚུལ་དེ་ཐོས་སྐབས་སེམས་སྐྱོ་བོ་བྱུང་། ཉི་ཧོང་གི་གྲོང་ཁྱེར་ཊོ་ཀྱོ་ཡི་མཉམ་འབྲེལ་རྒྱལ་ཚོགས་ཀྱི་གཙུག་ལག་སློབ་གྲྭའི་མདུན་དུ་མི་བརྒྱ་ཕྲག་བརྒལ་བ་འཛོམས་པ་ཚོས་ཆབ་སྲིད་བཙོན་པ་སྲོག་ཐོག་བཏང་བར་ངོ་རྒོལ་བྱས་པ་དང་། འབར་མའི་དམངས་གཙོའི་ལས་འགུལ་ལ་རྒྱབ་སྐྱོར་ཡོད་པའི་རྣམ་འགྱུར་བསྟན་འདུག་འོན་ཀྱང་འབར་མའི་དམག་གིས་བཟུང་བའི་གཞུང་གིས་རྒྱལ་སྤྱིའི་སྤྱི་ཚོགས་ཀྱིས་སྐྱོན་འཛུགས་བྱས་པའི་ཐོག་ལ་བཙོན་པ་བཞི་ནས་བཙོན་པ་གཉིས་ལ་སྲོག་ཐོག་ཐེངས་མང་པོ་གཏོང་རྒྱུའི་ཉེས་པ་བསགས་ཡོད་རེད་ཅེས་བརྗོད་འདུག་གནས་ཚུལ་དེ་ཕྱོགས་སྒྲིག་གིས་སྙན་སྒྲོན་ཞུ་མཁན་བསོད་ནམས་གཡང་འཛོམས་ཡིན།